ང་ཚོ་ཨ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་འཛིན་གྲྭ་ཚོགས་ཐེངས་ནི་31་པ་འདིའི་ནང་ལོགས་ལ། ད་ག་རེ་སྦྱང་ཡ་རེད་ཟེར་དུས། ཚེག་བར་13་པ་དེ་རེད། ད་ང་ཚོ་12་བར་དུ་ཆ་ཚང་ཚར་རེད། ད་13་པ་དེ་ལ་ཞེ་པོ་ཅིག་ཡོངས་གྲགས་རེད་པས་ཟེར་ནས་ལབ་ན་ཡོངས་གྲགས་དེ་ཙམ་མ་རེད། ཡིན་ན་ཡང་མཚམས་རེ་མཚམས་རེ་ལ་སྤྱོད་འཇུག་དེ་ཚོ་དང་ཡང་དཔེ་ཆ་ད་གཞུང་དཔེ་ཆ་དེ་འདྲའི་མང་པོ་ཅིག་གི་ནང་ལོགས་ལ་ཡང་མཚམས་མཚམས་མཐོང་ཡ་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ལ་ཚེག་བར་13་པའི་ནང་ལོགས་ལ་རྩོམ་བྲིས་བཞག་པ་དེ་འདྲའི་ཡོངས་གྲགས་དེ་འདྲའི་ཞེ་པོ་མང་པོ་སྔ་མ་དང་བསྡུར་ན་དེ་ཙམ་མང་པོ་མ་རེད། ཡིན་ན་ཡང་13་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲ་བའི་གི་13་པ་དེ་ལ་ཡང་རིགས་མི་འདྲ་བ་གསུམ་ཡོད་པའི་ནང་ལོགས་ནས་དང་པོ་དེ་ཚེག་བར་13་ཅན་ཡིན་པ་བཅས་ལ་ཡང་ཐ་མ་ལ་ངལ་གསོ་ཐོབ་པ་བྱས། དེ་ལས་སླ་པོ་ཞེ་པོ་རེད། ཐ་མ་ལ་ངལ་གསོ་ཐོབ་པ་དེ་དཔེ་འདྲ་པོ་ཆ་བཞག་པ་ཡིན་ན་ངས་འདི་ལ་དཔེ་མཚོན་ཞིག་བྲིས་བཞག་ཡིན། དེ་རིང་དེང་སང་གི་གནམ་གཤིས་དང་འབྲེལ་བ་ཡོད། ད་ལོ་གསར་ཟིན་འགྲོ་ཡོད་རེད་བ། ལོ་འདབ་གཉིས་པ་ས་ལ་ལྷུང་སྟེ་སྡོང་རྒན་ཧྲེང་བར་གྱུར། སྐྱེ་བོ་ཕལ་ཆེར་ཁྱིམ་དུ་ལོག་ནས་ནང་མི་ལྷན་དུ་འཛོམས། རྒྱལ་ཁབ་མེད་པའི་འཁྱམ་པོ་ཁྱོད་ཀྱིས་ས་མཐའི་གྲུ་ཁ་ན། མཐོང་ཆུང་སྡིགས་མོ་མགོ་ལ་གཟེད་ནས་ད་དུང་འདི་ལྟར་ལུས། འོ་དེ། དེ་ནི་13་ཡོད་པ་དེ་ཧ་གོ་འདུག་ཨ། གཅིག་གཉིས་གསུམ་བཞི། བདུན་བརྒྱད་དགུ་10 11 12 13་བྱེད་དུས་ཙམ་པ་ལ་ཐ་མ་དེ་ལ་ངལ་གསོ་རྒྱག་དགོས་རེད། འདི་ལ་ཡང་ཐ་མ་དེ་ལ་ངལ་གསོ་བརྒྱབ། འདི་ལ་ཡང་ཐ་མ་དེ་ལ་ངལ་གསོ་བརྒྱབ། འདི་ལ་ཡང་ཐ་མ་དེ་ལ་ངལ་གསོ་བརྒྱབ་པ་ཡིན་ཙང་ཚེག་བར་13་ཅན་ཡིན་པ་ཅིག་ལ་ཡང་ཐ་མ་ལ་ངལ་གསོ་ཐོབ་པ་དེ་རེད། རེད་བ། ད་འདི་ཧ་མ་གོ་ཡ་གལ་མི་འདུག་འདི་གི་འདྲི་བ་ཅིག་ཡིན་ད། ད་དོན་དག་འདི་ངས་འགྲེལ་བཤད་ཏོག་ཙམ་རྒྱག་ག་བྱེད་འོང་། ད་ད་ལྟའི་དུས་ཚོད་འདི་ལ་ཡིན་ན་དགུན་ཁ་ཤར་བྱས་ནས། ཨ་ནི་རྦད་དེ་ཤིང་སྡོང་སྒང་ལ་ཡོད་པའི་ལོ་མ་དང་འདབ་མ། ལོ་འདབ་ཟེར་ནས་ཡང་སྙིང་རྗེ་མོ་འདུག་བ། ལོ་མ་དང་འདབ་མ་གཉིས་གཅིག་པ་རེད་དེ། ཡིན་ན་ཡང་ལོ་འདབ། ཤིང་སྡོང་གི་ལོ་འདབ་རྙིང་པ་དེ་འདྲས་ཅིག་སེར་པོ་ཆགས། རྙིང་པ་དེ་གས་དེ་ས་ལ་ལྷུང་བྱས་ནས། སྡོང་རྒན་ཟེར་ནས་སྡོང་པོ་ཁོ་རང་པའི་རྒན་གོག་དེ་ཧྲེང་དེ་ནས་ཅིག་གང་ཅིག་ལོ་མ་ཞེ་དྲག་མེད་དུས་མེད་སྐྱོ་འདྲ་པོ་དེ་འདྲ་ཆགས་ནས་ལམ་ཁ་དེ་ཚོ་ལ་དེ་འདྲ་ཆགས་བསྡད་འདུག་དེ་འདྲ་ཆགས་བསྡད་ཤག་ད་འདི་ག་རེ་མཚོན་ཡོང་གི་རེད་ཟེར་ན། དགུན་ཁ་ཤར་བྱས་ནས་སྐྱེ་བོ་ཕལ་ཆེ་བ་དེ་སོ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 ་གི་ཁྱིམ་ཚང་ཁྱིམ་ནང་ལ་ཕར་ལོག་བྱས་ནས་ཕ་མ་སྤུན་མཆེད་ནང་མི་ལྷན་དུ་འཛོམས་ནས་ལོ་གསར་བཏང་ཡག་གི་གྲ་སྒྲིག་བྱེད་ཀྱི་འདུག་ཡིན་ན་ཡང་རྒྱལ་ཁབ་མེད་བསྡད་མཁན། ལུང་པ་ཤོར་ནས་རྒྱལ་ཁབ་མེད་ནས་མི་ཡུལ་ལུང་པ་ལ་འཁྱམས་བསྡད་མཁན་གྱི་འཁྱམ་པོ་ཁྱུ་གཅིག་གུ་རུབ་གཅིག་དེ་ས་མཐའ་གི་གྲུ་ཁ་ན། ས་མཐའ་སོ་སོའི་ལུང་པ་མ་ཡིན་གྱི་མི་གཞན་པའི་གི་ལུང་པ་གི་ས་མཐའི་གི་གྲུ་ཁ་གཅིག་ན། ཨ་ནི་མཐོང་ཆུང་གི་སྡིགས་མོ་མགོ་ལ་གཟེད་ནས་ད་དུང་འདི་ལྟར་ལུས་ཟེར་དུས་ཙམ་པ་ལ། སོ་སོའི་རྒྱལ་ཁབ་དང་སོ་སོའི་ལུང་པ་ནང་ལ་མེད་པ་ཡིན་ཙང་མི་གཞན་པའི་འོག་ལ་གཉའ་གནོན་དང་ཐུབ་ཚོད་བཤད་ས། མཐོང་ཆུང་བཤད་ནས་མཐོང་ཆུང་རྐྱང་རྐྱང་བྱས་ནས་མཐོང་ཆུང་གི་སྡིགས་མོ་དེ་མགོ་ལ་གཟེད་ཀྱི་གཟེད་ཀྱི་བྱས་ནས་ད་དུང་འདི་འདྲས་བྱས་ནས་ལུས་བསྡད་ཤག་འོ་དེར་དོན་དག་དེ། ད་འདི་ང་ཚོ་རྒྱལ་ཁབ་མེད་པའི་མི་གཅིག་གི་ད་ཚོར་སྣང་འདྲ་ཅིག་རེད། ཡང་མིན་ན་ལུང་པ་དང་ཁ་བྲལ་ནས་གནས་པའི་མི་གཅིག་གི་ཚོར་སྣང་། འོ་དེར། དེ་འདྲ་ཡིན་ཙང་ལོ་འདབ་གཉིས་པ་ས་ལ་ལྷུང་སྟེ་སྡོང་རྒན་ཧྲེང་བར་གྱུར། སྐྱེ་བོ་ཕལ་ཆེར་ཁྱིམ་དུ་ལོག་ནས་ནང་མི་ལྷན་དུ་འཛོམས། རྒྱལ་ཁབ་མེད་པའི་འཁྱམ་པོ་ཁྱོད་ཀྱིས་ས་མཐའི་གྲུ་ཁ་ན། མཐོང་ཆུང་གི་སྡིགས་མོ་མགོ་ལ་གཟེད་ནས་ད་དུང་འདི་ལྟར་ལུས། དེར། ད་འདིའི་ཚེག་བར་འདྲ་བོ་ཆ་བཞག་པ་ཡིན་ན་ཚེག་བར་13་ཆགས་ཀྱི་འདུག་ཨ། འདི་ཞིག་ཤེས་ཚར་ན་ག་ཡང་ལས་སླ་པོ་ཡོད་རེད། ཚེག་བར་15་བཅས་ཐ་མ་ལ་ངལ་གསོ་ཐོབ་པ་བརྗོད་ར། ད་རྗེས་མ་སྦྱང་ཡ་དེ། ད་འདི་སྒང་ལ་གཉིས་སྣོན་པ་རྒྱག་བྱས་ཡ་རེད། འདི་རྒྱབ་ཡ་ལས་སླ་པོ་རེད། ལོ་འདབ་གཉིས་པ་ས་ལ་ལྷུང་སྟེ་སྡོང་རྒན་དག་ནི་ཧྲེང་བར་གྱུར། དག་ནི་ཟེར་སྣོན་པ་རྒྱབ་ཚར་སོང་། སྐྱེ་བོ་ཕལ་ཆེར་ཁྱིམ་དུ་ལོག་ནས་ནང་མི་སྤུན་མཆེད་ལྷན་དུ་འཛོམས། སྤུན་མཆེད་ལབ་ཡ་དེ་སྣོན་པ་རྒྱབ་དང་ཚར་སོང་། རྒྱལ་ཁབ་མེད་པའི་འཁྱམ་པོ་ཁྱོད་ཀྱིས་ཨ་ནི་ག་ཟེར་བ་རེད། ས་མཐའི་གྲུ་ཁ་ཨ་ནི་རེད། རྒྱལ་ཁབ་མེད་པའི་འཁྱམ་པོ་ཁྱོད་ཀྱིས་ཨ་ནི་ག་ཟེར་བ་རེད། ས་མཐའ་ཞིག་གི་གྲུ་ཁ་ན། མཐོང་ཆུང་སྡིགས་མོ་མགོ་ལ་གཟེད་ནས་ད་དུང་ཨ་ནི་ཇི་ཙམ། ད་དུང་འདི་ན་འདི་ལྟར་ལུས། ཟེར་འདྲ་ཅིག་ཆགས་སོང་ན། ཚེག་བར་15་བཅས་ཐ་མ་ལ་ངལ་གསོ་ཐོབ་པ་ཟེར་ནས་རྗེས་མ་ང་ཚོ་སྦྱང་ཡ་དེ་འདི་ནང་ལོགས་ལ་སླེབས་ཡོད་ལས། འོ་དེར་ལས་སླ་པོ་རེད། ད་འདི་ཚེག་བར་ག་རེ་གཉིས་ཡང་སྡོམ་རྒྱུ་རེད་ཟེར་ན། ཨ་ནི་ག་རེ་ཡིན་ནའི་སྡོམ་ཆོག་གི་རེད་པ། གཅིག་གཉིས་གསུམ་བཞི་ལྔ། གཅིག་གཉིས་གསུམ་བཞི་ལྔ་དྲུག་ཨ་འདྲ་འདྲ་པོ་གཅིག་དྲུག་གཅིག་དང་ཡང་གཞན་པ་གཅིག་སྡོམ་མེད་ན་འགྲིག་འདུག་ད་འདི་ཚོ་བྲིས་ཏེ་ག་རེ་སྡོམ་སྡོམ་རེད། དམིགས་བསལ་གྱི་དཀའ་ལས་ཁག་པོ་ཅིག་ཡོད་མ་རེད། འདི་ཡང་དེ་འདྲའི་ནང་ལ་གཅིག་གཉིས་ཅིག་བྲིས་ཐུབ་ན་ཡག་པོ་ཡོད་རེད། སོ་སོ་གི་ངོས་ནས་ཤོ་ལོ་ཀ་གཉིས་གསུམ་ཅིག་བྲིས་ན་ད། ཡང་འདི་སྦྱོང་བརྡར་བྱེད་ཡ་ཅིག་རེད་མ་གཏོགས་ཞེ་དྲག་གི་དར་ཁྱབ་ཆེན་པོ་དེ་ཙམ་མ་རེད། འོ་དེ་འདྲས་བྱས་ནས་དགོངས་པ་བཞེས་དང་། ཡང་སྔོན་མ་སྔོན་མ་ནང་ལ་ཁ་ཤས་ཁ་ཤས་བྲིས་བཞག་པ་མི་འདུག་དེ་ཚོ་བྲིས། བྱས་གཟིགས་ན་འགྲིག་གི་རེད། འོ་འདི་ཚེག་བར་13་ཅན་ཐ་མ་ལ་ངལ་གསོ་ཐོབ་པ་དེ་འབྲི་བ་བྱེད་ཀྱིན་ད་རོ། འོ་ཡ། ད་དེའི་གཞུག་གུ་དེ་ལ་ཚེག་བར་13་པ་ཡིན་པ་རིགས་གཅིག་པ་དང་གི་དེ་ཚེག་བར་13་པ་ཐ་མ་ལ་ངལ་གསོ་ཐོབ་པ་དེ་ཡིན་པ། ད་ཚེས་པ་13པ་ཡིན་པ་ཅིག་ལ་ཡ་11ལ་ངལ་གསོ་ཐོབ་ཡ་ཅིག་ཡོད་རེད། ད་འདི་ག་འདྲ་རེད་ཟེར་ནས་ལབ་ཡོང་ན། ད་ལྟ་དང་། ཕ་ཡུལ་ཕ་ས་དྲན་པའི་གདུང་བས་སྙིང་ཁ་རུ་གཟན་ཡང་། ཕ་མ་སྤུན་མཆེད་དྲན་པའི་སྐྱོ་བས་སྙིང་ཁ་ལ་གཙེས་ཀྱང་། ཕ་ས་གཞན་ལ་བཅོལ་བའི་ན་ཟུག་ཁོག་པ་རུ་སྦས་ནས། ཕ་མེད་དྭ་ཕྲུག་བཞིན་དུ་མི་ཡུལ་ས་མཐའ་ན་ལྷག་ཡོད། འདིར། ད་འདི་ང་ཚོ་སྔོན་མ་སྦྱངས་ཚར་རྒྱུ་འདྲ་པོ་ཅིག་ཡོད་རེད། འདུག་ག་ང་ཚོ་ཚེས་པ་11ཅན་ཨ་ནི་ག་སུ་རེད། དགུ་པ་ལ་ངལ་གསོ་ཐོབ་པ་ཞིག་སྦྱངས་ཡིན་པ། འོ་དེ་འདྲ་པོ་ཅིག་དེའི་སྒང་ལ་སྣོན་པའི་ཁ་ཤས་ཤིག་བརྒྱབ་བཞག་ཡ་དེ་རེད་བ། རེད་བ། དེ་དྲན་པ་གསོས་དང་། འོ་དེ་ཡིན་དུས་ཙམ་པ་ལ་ཚེས་པ་13ཅན་11པ་ལ་ངལ་གསོ་ཐོབ་པ་ཞེས་པ་དེའི་དཔེ་མཚོན་འདྲ་པོ་ཅིག་བཞག་པ་ཡིན་ན། དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11དེ་ལ་ངལ་གསོ་བརྒྱབ། 12 13། ཚེས་པ་13པ་དེ་འདིར། ད་འདི་ཞུ་ཞུ་ཅིག་དམིགས་བསལ་ལབ་དགོས་ཡ་གལ་ཁོ་ཅིག་ཡོད་མ་རེད། ད་འདི་ག་རེ་གཉིས་སྡོམ་རྒྱུ་འདྲ་པོ་ཅིག་རེད་ཤག་གཅིག་གཉིས་གསུམ་བཞི་ལྔ་དྲུག་གཅིག་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེ་དུས་ཙམ་པ་ལ་ཨ་འདྲས་འདྲ་པོ་ཅིག་ལབ་བཞག་ན་ལས་སླ་མེད་འགྲོ། ཚེས་པ་དྲུག་པ་ཅན། ཨ་ནི་ངལ་གསོ་མེད་པ་གཅིག་རེད་བ། ཚེས་པ་དྲུག་པ་ཅན་ངལ་གསོ་མེད་པ་གཅིག་དང་། བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་བ། རེད་བ། དེ་གཉིས་ཡ་བསྡོམས་བཞག་ན་ཨ་ནི་བྲིས་ཡ་ལས་སླ་ཡོད་འགྲོ། དཔེར་ན་ཕ་ཡུལ་ཕ་ས་དྲན་པས། ཕ་ཡུལ་ཕ་ས་དྲན་པས་ལབ་བཞག་ན་དྲུག་པ་ཅན་ངལ་གསོ་མེད་པ་རེད་བ། གདུང་བས་སྙིང་ཁ་རུ་གཟན་ཡང་ལབ་དུས་ཙམ་པ་ལ་ཨ་ནི་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཡིན་པ། དྲུག་པ་ཅན་ངལ་གསོ་མེད་པ་དང་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་ཡ་བསྡོམས་ཡོང་ན། ད་བསྡོམས་སྟངས་དེ་ག་རེ་བསྡོམས་སྟངས་རེད། ད་ཡང་ཁྱེད་རང་ཚོ་11ཅན་ཡོད་བ། 11ཅན་བསྡོམས་ཡ་དེ་བཟོ་ནས་འགྲིག་གི་ཡོད་རེད། དེ་ཡིན་ནས་ག་རེ་ལབ་ལབ་རེད། 11ཅན་12 13བྱས་ནས་ལབ་ཡོང་དུས་11ཅན་ཨ་ནི་ཡང་གཉིས་བྱས་པ་དེ་ལབ་ན་ལོགས་ཀ་འདྲ་པོ་ཆགས་ན་ཆོ་མི་འདུག་སྟབས་བདེ་ཤོས་འདི་རེད་ཤག་དྲུག་པ་ཅན་ངལ་གསོ་མེད་པ་དང་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། ཕ་ཡུལ་ཕ་ས་དྲན་པས་ལྔ་པ། དྲུག་པ་ཅན། གདུང་བས་སྙིང་ཁ་རུ་གཟན་ཡང་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་རེད་འདུག་ཕ་མ་སྤུན་མཆེད་དྲན་པས་དྲུག་པ་ཅན་རེད་འདུག་ཨ་ནི་སྐྱོ་བས་སྙིང་ཁ་ལ་གཙེས་ཀྱང་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་འདུག་ཨ་ནི་ཕ་ས་གཞན་ལ་ཤོར་བས་དྲུག་པ་ཅན་ངལ་གསོ་མེད་པ་རེད་འདུག་ན་ཟུག་ཁོག་པ་རུ་སྦས་ནས་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་འདུག་ཕ་མེད་དྭ་ཕྲུག་བཞིན་དུ་ཨ་ནི་དྲུག་པ་ཅན་ངལ་གསོ་མེད་པ་བྱས། མི་ཡུལ་ས་མཐའ་ན་ལྷག་ཡོད་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཡིན། དེ་གཉིས་ཡར་བསྡོམས་ཡོང་ན། ཕ་ཡུལ་ཕ་ས་དྲན་པའི་གདུང་བས་སྙིང་ཁ་རུ་གཟན་ཡང་། ཕ་མ་སྤུན་མཆེད་དྲན་པའི་སྐྱོ་བས་སྙིང་ཁ་ལ་གཙེས་ཀྱང་། ཕ་ས་གཞན་ལ་ཤོར་བའི་ན་ཟུག་ཁོག་པ་རུ་སྦས་ནས། ཕ་མེད་དྭ་ཕྲུག་བཞིན་དུ་མི་ཡུལ་ས་མཐའ་ན་ལྷག་ཡོད། འོ་དེ་ཆར། ད་འདིའི་དོན་དག་དེ་ཧ་མ་གོ་ཡ་གལ་ཁུ་ཆུ་མི་འདུག་ད་གིན་དེ་གི་སྣོན་པ་རྒྱག་ནས་མུ་མཐུད་ནས་ད་ང་ཚོ་ཁ་སང་འདི་འདྲའི་འདྲ་ཚོར་ཏེ། ལོ་གསར་ཟིན་འགྲོ་བྱེད་དུས་ཙམ་པ་ལ་ཕ་མ་སྤུན་མཆེད་དྲན་ཡ་དང་ཕ་ཡུལ་དྲན་ཡ་དེ་ཤུགས་ཆེར་འགྲོ་གི་ཡོད་ཟེར་བ། སྔས་མ་ཞེ་དྲག་ཞེ་དྲག་དྲན་གི་མེད། ད་ལྟ་ལོ་ཚད་ཡར་སླེབས་གི་ཡོད་རེད་བ། ལོ་ཡར་ཆེན་པོ་ཆགས་ཡོང་དུས་ཨ་ནི་དྲན་གི་འདུག་ཨ་ནི་སོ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 ་གི་ལུང་པ་ལ་བསྡད་དགོས་ཀྱི་རེད་བསམ་ཡ་འདྲ་ཅིག་ཡོད་རེད་བ། འོ་དེ་ཡིན་དུས་ད་ཁ་སང་དུ་བ་རེད་དེ་ཤིང་དུ་བ་ལ་ཨོ་ཙི་དུ་བ་ང་ཚོ་ཤག་ལ་ཤིང་སྡོང་དེ་ཚོ་ལོ་མ་རྦད་དེ་ལོ་འདབ་ས་ལ་ལྷུང་མི་འདུག་བ། ལམ་ཁ་ལ་འཆམ་འཆམ་འགྲོ་ས་དེ་ཚོ་ལ་མ་ལོ་འདབ་ཚང་མ་ས་ལ་ལྷུང་། ཤིང་སྡོང་དེ་རྦད་དེ་སྐམ་པོ་ཆགས། དེ་ནས་ཅིག་ལོ་མ་མེད་འཇོག་འདྲ་པོ་ཆགས། དེ་ནས་སོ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 ་ནང་མི་དེ་ཚོ་ཡང་མཉམ་དུ་འཛོམས་ཡས་ཀྱི་གྲ་སྒྲིག་འདྲ་པོ་ཅིག་བྱེད་སྡོད་དུས་ཨ་ནི་ཚོར་བ་སླེབས་ཡོང་བ་རེད། ད་དེ་རྒྱལ་ཁབ་མེད་མཁན་གྱི་མི་གཅིག་གི་ཚོར་བ་ཅིག་ལ་ག་འདྲས་ཅིག་ཡོད་རེད་ཟེར་ན། ཕ་ཡུལ་བྲལ་ཕ་ས་བྲལ། སོ་སོ་གི་ཕ་ཡི་ལུང་པ་ཕ་ཡུལ་ཕ་ས་དེ་བྲལ་ཚར། ཁ་བྲལ་ནས་ཡོད་པའི་གདུང་བ། གདུང་བ་ཟེར་ན་དཀའ་ངལ་དང་པོ་རོབ་ལེམ་དང་དརྡ། ཨ་ནི་གདུང་བ་དུ་ཁ། འོ་ཡ། གདུང་བ་དེ་གི་སྙིང་ཁ་ལ་གཟན་གི་འདུག་ཟེར་བ། ཅིག་ཅིག་ན་སི་ན་དི་དིང་འདྲ་བོ་བྱས་དེ་ལ་གཟན་པ་ཟེར་རེད། གའུ་ཟ་ན་གཟན། དེ་ཚོ་ཚིག་དེ་ཚོ་ཡག་པོ་ཡོད། ཕ་ཡུལ་ཕ་ས་དྲན་པའི་གདུང་བས་ཀྱི་སྙིང་ཁ་ལ་གཟན་གི་འདུག་དཔེར་ན་ཆ་བཞག་གི་འདི་ལ་རྨ་བརྒྱབ་ཡོད་ན་གཅིག་གིས་ཐུག་སོང་ན་ཅིག་ན་དི་དིང་འདྲ་བོ་བྱེད་ཀྱི་འདུག་ཨ། དེ་དུས་ན་རྨ་དེ་ཚོ་ད་ཨོ་ཙི་རེད། དིང་ནང་ལོགས་ལ་རྨ་ཡོད་དེ་ངས་དེ་ཚོ་མཚམས་མཚམས་ཁ་ལག་འདྲ་བོ་ཅིག་འགྲིག་མ་འགྲིག་བྱས་ན་ན་དི་དིང་འདྲ་བོ་བྱེད་ཀྱི་འདུག་ཨ། སྙིང་ཁ་ལ་གཟན་པ། འོ་ཡ། ན་ཚ་བཏང་བ་ལ་གཟན་པ། ཕ་ཡུལ་ཕ་ས་དྲན་པའི་གདུང་བས་ཀྱི་སྙིང་ཁ་ལ་གཟན་གི་འདུག་གཟན་པ་ཡིན་ན་ཡང་། ཕ་མ་སྤུན་མཆེད་དྲན་པའི་སྐྱོ་བ་དེ་གིས་སྙིང་ཁ་ལ་གཙེས་ཀྱི་འདུག་ཡང་གཙེས་ཟེར་དུས་ཡང་ད་ག་རང་རེད། དོན་དག་འདྲ་པོ་འདྲ་པོ་རེད་གཟན། ཨ་ནི་སྙིང་ཁ་ལ་གཙེས་ཀྱི་འདུག་ཡིན་ན་ཡང་བྱེད་ཡ་ག་རེ་ཡོད་རེད། བྱེད་ཡ་ཡོད་མ་རེད། སོ་སོའི་ལུང་པ་ནི་ཡོད་མ་རེད། སོ་སོའི་ཕ་མ་སྤུན་མཆེད་ནི་ཡོད་མ་རེད། ཕ་ཡུལ་ཕ་ས་དེ་སོ་སོའི་གི་ལུང་པ་དེ་མི་གཞན་པ་ལག་པ་ལ་ཤོར་ཚར་རེད། ཕ་ས་གཞན་ལ་ཤོར་བའི་ན་ཟུག་དརྡ། རེད་བ། གདུང་བ། སྐྱོ་བ། ན་ཟུག་ཟེར་ངས་ཚིག་མི་འདྲ་བ་གསུམ་བེད་སྤྱོད་བྱས་ཐོག་ནས། གདུང་བ། སྐྱོ་བ། ན་ཟུག་ཟུག་རྔུ། དུ་ཁ། ཟེར་དེ་རེད་བ། ང་ཚོ་འོ་དེ་གས་དེ་དོན་དག་གཅིག་པ་རེད། ན་ཟུག་དེ་ཁོག་པ་ནང་ལོགས་ལ་སྦས་བྱས་ནས་བཞག་ཡོད། རེད་བ། ན་ཟུག་དེ་ཕྱི་ལོགས་ལ་བཤད་ས་འགྲོ་ས་གང་ཡོད་མ་རེད། སུ་ལ་བཤད་ན་ཡང་དེང་སང་། རྒྱལ་ཁབ་ཡིན་ནའི་འདྲ་འདུག་མི་རིགས་ཡིན་ནའི་འདྲ་འདུག་སོ་སོ་ལ་ཁེ་བཟང་མེད་ན་རྒྱབ་སྐྱོར་བྱེད་མཁན་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཕ་ས་གཞན་ལ་ཤོར་བའི་ན་ཟུག་དེ་ཁོག་པ་ནང་ལོགས་ལ་སྦས་བྱས་ནས། ཨ་ནི་ག་འདྲས་བྱས་ནས་བསྡད་ཡོད་ཟེར་ན། ཕ་མེད་དྭ་ཕྲུག་བཞིན་དུ། ཕ་མ་མེད་མཁན་གྱི་དྭ་ཕྲུག་ནང་བཞིན། དྭ་ཕྲུག་ཨོར་ཕན་ཟེར་བ། ཕ་མ་མེད་པའི་ཨ་ནི་དྭ་ཕྲུག་ནང་བཞིན་བྱས་ནས་མི་ཡི་ལུང་པ་གི་མི་ཡུལ་གྱི་ཨ་ནི་ས་མཐའ་ན་ལྷག་ཡོད་རེད་བ། མི་ཡུལ་གྱི་ས་མཐའ་ན་ལྷག་ཡོད་དེ་རེད་བ། འོ་དེ་ལ་འོང་དུས་ཙམ་པ་ལ་འདི་ཚེས་པ་13་བྱས་11་ལ་ངལ་གསོ་ཐོབ་པ་ཆགས་བསྡད་ཡོད་རེད། འདི་ཡང་ཏོག་ཙམ་བྲིས་ཡས་འབད་བརྩོན་བྱས་ད་ཡག་པོ་འདྲ་ཅིག་ཡོད་རེད། ཕ་ཡུལ་ཕ་ས་དྲན་པའི་གདུང་བས་སྙིང་ཁ་རུ་གཟན་ཡང་། ཕ་མ་སྤུན་མཆེད་དྲན་པའི་སྐྱོ་བས་སེམས་ཁ་ལ་གཙེས་ཀྱང་། ཨ་ནི་ག་རེ་ཟེར་དགོས་རེད། སེམས་ཁམས་ལ་གཙེས་ཀྱང་ལབ་ན་འགྲིག་གི་རེད། སེམས་ཁ་དང་སེམས་ཁ་གཅིག་པ་རེད། ཕ་ས་གཞན་ལ་ཤོར་བའི་ན་ཟུག་ཁོག་པ་རུ་སྦས་ནས། ཕ་མེས་དྭ་ཕྲུག་བཞིན་དུ་མི་ཡུལ་ས་མཐའ་ན་ལྷག་ཡོད། རེད་བ། ཨ་ནི་ག་རེ་ཟེར་དགོས། ད་ལོ་གསར་ཤར་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་ཚང་མ་ཡང་མཉམ་དུ་ཡང་འཛོམས་ཀྱི་འདུག་མཉམ་དུ་འཛོམས་ནས་ཕ་མ་སྤུན་མཆེད་དེ་ཚོ་གི་དགོད་སྒྲ། མཉམ་དུ་འཛོམས་པའི་དགོད་སྒྲ་དེ་ག་ས་ག་ལ་གྲག་ཡ་འདུག་ང་ཚོ་ད་ལྟ་ཕ་མ་སྤུན་མཆེད་མཉམ་དུ་འཛོམས་པའི་གི་ལོ་གསར་མཉམ་དུ་བཏང་ཡ་མ་རག་ནས་ལོ་60་རེ་གྲངས་ཅིག་ཕྱིན་ཚར་བ་རེད། ད་ལྟ་ང་ཚོ་ལོ་ག་ཚོད་ཅིག་ལྷག་གི་ཡོད་ན་ཟེར་འགྲོ། ད་དེ་འདྲས་བྱས་ནས་བྲིས་ཡ་ཡོད། ད་སོ་སོ་གི་ཡང་ད་ལྟ་ཁྱེད་རང་ཚོ་གི་ཕྱི་ལོགས་ལ་ཡོད་པ་ཡིན་དུས་ཡང་ཕ་ཡུལ་ཅིག་སོ་སོའི་ནང་དྲན་པའི་ལོ་གསར་ཁ་སང་ལོ་གསར་བཏང་བསྡད་ཡོད་ཀྱི་ར། འོ་དེ་འདྲའི་སྐབས་ལ་ག་འདྲས་ག་འདྲས་ཡོད་ན་ཟེར་བྱས་ནས་འོ་དེ་བྲིས་ཆོག་པ་རེད། འདི་ཚེས་པ་13་བྱས་ད་11་པ་ལ་ངལ་གསོ་ཐོབ་པ་རེད། འདི་ཡང་བཞི་ལྔ་ཅིག་བྲིས་ན་ད་འདི་ཚོ་བྲིས་ཏེ་ཡང་མང་པོ་ཆགས་ཡོད་དུས་བཞི་ལྔ་བཞི་ལྔ་འདྲ་བོ་བྲིས་ན་འབད་བརྩོན་བྱས་ན་རོ། འོ་ཡ་དེ་གི་ཅིག་འབྲེལ་བ་བྱེད། འོ་ཡ་ཚ་སང་། འོ་ཡ། ད་ཚེས་པ་13་ཅན་གྱི་རིགས་ག་རེ་ཟེར་དགོས་རེད། རིགས་གཞན་པ་གཅིག་ག་རེ་ཡོད་རེད་ཟེར་ནས་ལབ་ཡོང་དུས་ད་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་དེ་རེད། ད་གིན་ང་ཚོ་ཚེས་པ་13་ཅན་ལ་ཡ། དང་པོ་དེ་ལ་ཐ་མ་ཐ་མ་ལ་ངལ་གསོ་ཐོབ་པ་གཅིག་ཡོད་རེད། ཨ་ནི་ཚེས་པ་13་ཅན་ལ་ཡ་11་པ་དེ་ལ་ངལ་གསོ་ཐོབ་པ་གཅིག་ཀྱང་རེད་པ། ད་ཚེས་པ་13་ཅན་ཡིན་པ་ཅིག་ལ་ཡ་ལྔ་པ་ལ་ངལ་གསོ་ཐོབ་པ་དེ་རེད། ད་འདི་ཚོ་བྲིས་ཏེ། ལྔ་པ་ལ་ངལ་གསོ་ཐོབ་པ་དེ་དེ་འདྲའི་གཞན་པ་བྲིས་ཡ་ཡོད་རེད་པས་ལབ་ན་ད་གཞན་པ་ཡང་བྲིས་ཡ་ཡོད་རེད་ད། ད་སོ་སོ་གི་ག་རེ་སྣོན་པ་རྒྱག་ནས་ག་བ་ག་འདྲས་བཟོ་བཟོ་རེད། ད་བཟོ་ཡ་གི་ལག་ཆ་འདྲ་པོ་དེ་ཡིན་ན་ཚེས་པ་གསུམ་པ་བཞི་པ་ལྔ་པ་དེ་ཚོ་རེད། ད་དེ་གས་དེ་ཡར་སྤྲད་སྤྲད་བཏང་མར་སྤྲད་སྤྲད་བཏང་ག་འདྲས་ག་འདྲས་བཟོ་མ་བཟོ་སོ་སོ་ལག་པ་ལ་རེད། འདི་ཡོངས་གྲགས་དེ་འདི་འདྲས་དེ་འདྲས་བྲིས་ཀྱི་ཡོད་རེད་ལབ་རེད་མ་གཏོགས་འདི་ལས་གཞན་པ་དེ་འདྲས་ཡང་གསར་གཏོད་བྱས་ཡོད་རེད་པས་ལབ་ན་ཡོད་རེད། སོ་སོ་ལ་འདོད་པ་རེད་ད། ད་ཡིན་ན་ཡོངས་གྲགས་གཅིག་ལ་ཡང་འདི་གཅིག་ཡོད་རེད། ཚེས་པ་13་ཅན་ཡིན་པ་ཅིག་ལ་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་ཏེ། དཔེ་འདྲ་པོ་ཆ་བཞག་ན་ད་གིན་དེ་ནི་མུ་མཐུད་ནས། རྒྱང་རིང་ཕ་ཡུལ་ནས་བསྐུར་བའི་པར་རིས་མཛེས་པོ་རྣམས་ལ། ཡང་ཡང་མིག་ཟུང་གིས་ཅེར་ཞིང་མཆི་མ་ཁོག་ཏུ་མིད་ནས། ཨ་ནི་དྲན་གདུང་སྐྱུར་མོ་ཡིས་རབ་ཏུ་ནོན་པའི་སྙིང་ཁམས་གྲང་མོར། ཆུན་ཆ་བླུགས་པ་བཞིན་སེམས་པ་གྲང་མོ་གྲང་རྐྱང་། ཨ་ནི་ཆུན་ཆ་ཨ་ནི་ཁ་སོར་ཆུན་ཆ་བླུགས་པ་བཞིན་སེམས་པ་གྲང་མོ་གྲང་རྐྱང་གྱུར་སོང་། དེ་འདྲ་པོ་ཞིག་ད་འདི་ཚེས་པ་13་ཡིན་པ་དེ་ཧ་གོ་གི་ཡོད་པ་བྱས། ངལ་གསོ་དེ་ག་བ་ལ་སྐྱོན་གྱི་འདུག་ཟེར་ནས་ལབ་ཡོང་དུས་རྒྱང་རིང་ཕ་ཡུལ་ནས་ཟེར་ནས་ལབ་ཡོང་དུས་ལྔ་པ་དེ་ལ་སྐྱོན་ཡོང་གི་འདུག་ག་ལྔ་པ་དེ་ལ་སྐྱོན་གྱི་ཡོད་པ་ཡིན་དུས་ཚེས་པ་13་གྱི་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་གྱི་ཡོད། ད་འདི་ག་རེ་ག་རེ་ཡང་ཅིག་སྡོམ་འཇོག་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ལབ་ཡོང་དུས་ད་གིན་ཚེས་པ་13་ཅན་11་པ་ལ་ངལ་གསོ་ཐོབ་པ་དེ་ཚེས་པ་དྲུག་པ་ཅིག་ངལ་གསོ་མེད་པ་དང་བདུན་པ་ཅིག་ལྔ་པ་ལ་ངལ་གསོ་ཐོབ་པ་སྡོམ་འཇོག་ཆགས་སོང་། ད་འདི་སྤོར་ཆོག་འདྲ་ཅིག་ཀློག་བྱས་ནས་བདུན་པ་ཅན་རེད་དོ། བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཅིག་དང་དྲུག་པ་ཅན་ངལ་གསོ་མེད་པ་གཉིས་སྡོམ་འཇོག་རེད་མི་འདུག་ད། རྒྱང་རིང་ཕ་ཡུལ་ནས་བསྐུར་བའི། བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་དོ། པར་རིས་མཛེས་པོ་རྣམས་ལ་ཟེར་ན་དྲུག་པ་ཅན་ངལ་གསོ་མེད་པ་རེད་དོ། ཡང་ཡང་མིག་ཟུང་གིས། ཨ་ནི་ཡང་ཡང་མིག་ཟུང་གིས་ཅེར་བཞིན་ལབ་དུས་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་རེད་བ། མཆི་མ་ཁོག་ཏུ་མིད་ནས་ཟེར་དུས་དྲུག་པ་ཅན་ངལ་གསོ་མེད་པ་རེད་བ། དྲན་གདུང་སྐྱུར་མོ་ཡིས་རབ་ཏུ་བྱས་ནས་ལབ་འོང་དུས་ཙམ་པ་ལ་ཨ་ནི་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་བྱས། ནོན་པའི་སྙིང་ཁམས་གྲང་མོར་བྱས་ནས་ལབ་འོང་དུས་དྲུག་པ་ཅན་ངལ་གསོ་མེད་པ་བྱས། ཆུན་ཆ་བླུགས་པ། ཨ་ནི་ཆུན་ཆ་བླུགས་པ་བཞིན་སེམས་པ་ལབ་འོང་དུས་ཙམ་པ་ལ་ཚེས་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་བྱས། ཨ་ནི་གྲང་མོ་གྲང་རྐྱང་གྱུར་སོང་ལ་ནི་དྲུག་པ་ཅན་ཨ་ནི་ངལ་གསོ་མེད་པ་ཆགས་སོང་། འོ་དེར། ད་འདི་གི་དོན་དག་དེ་ཧ་མ་གོ་ཡི་གེ་མི་འདུག་དེ་གི་ཚིག་འགྲེལ་མདོར་བསྡུས་ཤིག་རྒྱག་ག་བྱེད་འོང་། ད་ང་ཚོ་ད་གིན་བཤད་པ་ནང་བཞིན་བྱས་ནས་ལོ་གསར་བཏང་འགྲོ་བྱས་མི་ཚང་མ་འཛོམས། ཨ་ནི་ལོ་གསར་ཕྱིན་ནས་ཕ་མ་སྤུན་མཆེད་སོ་སོའི་ལུང་པ་ལ་ལོག་ཡ་མ་རག་པ་བྱས་ནས་ལོ་མང་པོ་ཅིག་ལྷག་བསྡད་པའི་དུས་ཚོད་འདི་འདྲས་ཅིག་ལ་ཡང་དྲ་རྒྱ་གི་བརྒྱུད་ནས་ཕ་གིའི་མཉམ་དུ་འཛོམས་བསྡད་པ་དང་ཁོར་ཡུག་སྙིང་རྗེ་མོ་དང་པར་སྙིང་རྗེ་མོ། ཨ་ནི་སོ་སོའི་ལུང་པ་གི་དཔེ་རི་སྒང་ལ་དཔེ་སྤང་། མེ་ཏོག་གངས་རི། རྒྱུག་ཆུ། སྙིང་རྗེ་མོ་དེ་འདྲའི་པར་དེ་འདྲའི་བརྒྱབ་ནས་ཡར་བསྐུར་ཡོང་གི་རེད་བ། རྒྱང་རིང་ཕ་ཡུལ་ནས་བསྐུར་བའི་པར་རིས་མཛེས་པོ་རྣམས་ལ། ད་པར་དེ་ཚོ་ཁ་པར་ནང་ལ་པར་དེ་ཚོ་ཡང་ཡང་མིག་ཟུང་གིས་ཅེར་བ། ཅེར་ཟེར་དུས་ཙམ་པ་ལ་མིག་མ་བཙུམ་ནས་ལྟ་བསྡད་ཡ་དེ་ལ་ཅེར་བ་ཟེར་གི་རེད་བ། ཡང་ཡང་མིག་ཟུང་གིས་ལྟ་བཞིན་ལབ་ཡོད་མ་རེད། ལྟ་བ་ཡིན་ན་ཧང་སང་ཡ་བྱེད་ཡོད་མ་རེད། ཅེར་ཟེར་དུས་ཙམ་པ་ལ་མིག་མ་བཙུམ་ནས་ཕར་ལྟ་བསྡད་ཡ་དེ་ལ་ཡང་ཨ་ནི་ད་མིག་ཏིས་ཏིས་ཙམ་བཙུམ་གི་མེད་འགྲོ། དེ་ཡིན་ན་ཡང་ད་ཞེ་པོ་ཅིག་མ་བཙོང་ནས་ཨ་ནི་དཔེ་དེ་ལྟ་ས་གཅིག་ལ་རྒྱུན་རིང་པོ་ཕལ་ཆེར་ཨིན་ཇི་ནང་གེ་ཛི་ཟེར་དེ་རེད་བ། དེ་རྒྱུན་རིང་པོ་ལྟ་བསྡད་ཡ་དེ་ལ་ཡང་ཅེར་བ་ཟེར་གི་རེད་བ། དེ་འདྲའི་གི་པར་རིས་དེ་ཚོ་ལ་ཡང་ཡང་མིག་ཟུང་གིས་མིག་གཉིས་ཀ་གིས་ཅེར་བ་ནི་ཅེར་ནས་ཅེར་བཞིན་དུ་ཨ་ནི་ཕ་ཡུལ་དྲན། ཕ་ཡུལ་དྲན་འོང་དུས་མིག་ནས་མཆི་མ་ཤོར། མཆི་མ་དེ་ཕྱི་ལོགས་ལ་ཞེ་དྲག་ཞེ་ན་མ་ཤོར་བ་བྱས་ནས་མཆི་མ་དེ་ཁོག་པ་ནང་ལོགས་ལ་མར་མིད་ཀྱི་ཡོད། དཀའ་ངལ་དེ་ཚོ་མཚམས་མཚམས་མར་མིད་དགོས་ཡ་ཆགས་ཀྱི་མ་རེད། སེམས་པ་ཞེ་པོ་ཅིག་སྐྱོ་ཡོང་དུས་སྐྱོ་ཡ་དེ་ཕྱི་ལོགས་ལ་བཏོན་ན་ནི་མི་གིས་ཧ་མ་གོ། མཚམས་མཚམས་དཀའ་ངལ་དེ་ཚོ་ཁོག་པ་ནང་ལ་མར་མིད་བཞག་གི་ཡོད། ཁོང་ཁྲོ་ཞེ་པོ་ཟ་ན་ཡང་མཚམས་མཚམས་ཁོང་ཁྲོ་དེ་མིད་རྒྱུ་བཏང་བཞག་གི་རེད། འོ་དེ་འདྲའི་མཆི་མ་དེ་ཁོག་ཏུ་མིད་ནས་མིད་པ། མིད་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་དེ་ཚོའི་པར་རིས་དེ་ཚོ་ག་འདྲའི་འདྲ་བོ་ཅིག་རེད་དེ་བཞག་ཟེར་ན། དྲན་གདུང་སྐྱུར་མོ་ཡིས་རབ་ཏུ་ནོན་པའི་སྙིང་ཁམས་གྲང་མོར་ཟེར་དེ་ལབ་འོང་དུས། ཕ་ཡུལ་སོ་སོ་གི་ཕ་ཡུལ་དྲན་བསྡད་པའི་དྲན་གདུང་སྐྱུར་མོ་ཟེར་དེ་དེ་ཡང་སྙན་ངག་གི་ལབ་སྟངས་ཅིག་རེད་བ། གང་ཅི་ཁོ་ལ་བྲོ་བ་སྐྱུར་མོ་ཟེར་གྱི་ཡོད་མ་རེད་དེ། མ་སྐྱིད་པ་དང་མ་དགའ་བ་དང་སེམས་ལ་ན་ཚ་བཏང་མཁན་དེ་ཚོ་གྲས་ལ་སྐྱུར་མོ་ཟེར་ལབ་ཀྱི་རེད་བ། དགའ་བ་དང་ཡག་པ་དེ་ཚོ་གྲས་ལ་མངར་མོ་ཟེར་ནས་ལབ་ཀྱི་རེད་བ། འོ་དེ་འདྲས་བྱས་ནས་ལབ་ཡོང་དུས་དྲན་གདུང་སྐྱུར་མོ་དེ་གིས་རབ་ཏུ་ནོན་བསྡད་པ། ནོན་པ་ཟེར་དུས་ཙམ་པ་ལ་དེ་གིས་བཀབ་བཞག་པའི་བཟོ་འདྲ་བོ། དེ་གིས་ཀ་བར་བྱས་བཞག་པའི་བཟོ་འདྲ་བོ། དེ་གི་དབང་འོག་ལ་ཡོད་པའི་བཟོ་འདྲ་བོ། དེ་གིས་ཀོན་ཊོལ་བྱས་བཞག་པ་འདྲ་བོ་ཅིག་ལ་ནོན་པ་ཟེར་བ་རེད། དེ་དྲན་གདུང་སྐྱུར་མོ་ཡིས་རབ་ཏུ་ནོན་པའི་སྙིང་ཁམས་གྲང་མོ། སེམས་པ་དེ་ལ་རེག་བྱ་གི་གྲང་མོ་དེ་གས་ཡོད་མ་རེད་དེ། འདིའི་ནང་ལོགས་ལ་གྲང་མོ་ཟེར་ཡ་དང་སྐྱུར་མོ་ཟེར་བསྡད་ཡ་དེ་ཚོ་ཏོག་ཙམ་དཀའ་ངལ་ཡོད་པའི་སྐད་ཆ་རེད། ཨ་ནི་སེམས་ཁམས་གྲང་མོ་དེ་ལ་ག་འདྲ་ཆགས་ཟེར་ཟེར་ན། ཆུ་འཁྱག་བླུགས་པ་བཞིན་སེམས་པ་གྲང་མོ་གྲང་འཁྱག་གྱུར་སོང་ཟེར་ལབ་དུས་ཙམ་པ་ལ། གཟུགས་པོ་དེ་གྲང་བསྡད་ཀྱི་ཡོད་ན་དེའི་སྒང་ལ་ཡང་བསྐྱར་ཆུ་གྲང་མོ་ཞིག་ཆུ་འཁྱག་པ་ཆུ་གྲང་མོ་ཞིག་བླུགས་སོང་ན་དཔེ་གྲང་མོའི་སྒང་ལ་གྲང་མོ་ཆགས་ཀྱི་ཡོད་པ་ནང་བཞིན། ཨ་ནི་སོ་སོའི་གི་ཕ་ཡུལ་དྲན་ནས་འུ་ཐུག་བྱས་ནས་དཔེ་སེམས་པ་སྐྱོ་ནས་བསྡད་ཡོད་པའི་གི་གནས་སྐབས་འདི་འདྲས་ཅིག་ལ་ཕ་ཡུལ་ནས་ཡར་བསྐུར་བཞག་པའི་པར་སྙིང་རྗེ་མོ་དེ་ཚོ་ལྟ་ཡོང་དུས་ཙམ་པ་ལ་སོ་སོའི་སེམས་པ་གྲང་མོ་དེའི་སྒང་ལ་ཆུ་འཁྱག་པ་ཅིག་ཡར་བླུགས་པ་ནང་བཞིན་བྱས་ནས་སེམས་པ་དེ་གྲང་མོ་གི་ནང་ལ་གྲང་མོ་དྲགས་ནས་གྲང་མོ་གྲང་རྐྱང་ཆགས་འགྲོ་གི་འདུག་འོ་དེ་རེད། ད་དོན་དག་མདོར་བསྡུས་པ་ཡིན་ན་ཕ་ཡུལ་དྲན་བྱས་ནས་ཨ་ནི་དཀའ་ངལ་འདུག་ཟེར་ཡ་དེ་རེད། འོ་འདི་ཚེས་པ་13་གྱི་སྔ་བ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། རེད་བ། འོ་ཡ་དེ་འབྲི་བ་བྱེད་དགོས་རེད་བ། རྒྱང་རིང་ཕ་ཡུལ་ནས་བསྐུར་བའི་པར་རིས་མཛེས་པོ་རྣམས་ལ་ཡང་ཡང་མིག་ཟུང་གིས་ཅེར་ཞིང་མཆི་མ་ཁོག་ཏུ་མིད་ནས། དྲན་གདུང་སྐྱུར་མོ་ཡིས་རབ་ཏུ་ནོན་པའི་སྙིང་ཁམས་གྲང་མོ། ཆུ་འཁྱག་བླུགས་པ་བཞིན་སེམས་པ་གྲང་མོ་གྲང་འཁྱག་གྱུར་སོང་། མདོར་བསྡུས་ན་ཚེས་པ་7་པ་གཅིག་སྔ་བ་ལ་ངལ་གསོ་ཐོབ་པ་གཅིག་དང་དྲུག་པ་གཅིག་ངལ་གསོ་མེད་པ་གཅིག་ཆགས་ཀྱི་ཡོད་རེད། ཡིན་རྒྱུ། གང་དུ་སོ་ཡག་པོ་སྦྱངས་ཚར་ན་འདི་ཚོ་འཐུས་ཀ་རྒྱག་ཡ་ཅིག་མ་གཏོགས་དཀའ་ལས་ཁག་ཡོད་མ་རེད་བ། འོ་འདི་འདྲའི་འདྲ་པོ་ཅིག་ཡང་ཤོ་ལོ་ཀ་གཉིས་གསུམ་ཅིག་བྲིས་ཡ་འབད་བརྩོན་བྱེད་ཐུབ་རེད་བ། འོ་ཡ་དེ་གི་ཐོག་ནས་ང་ཚོ་ཚེས་པ་13་ཅན།